མོན་གཙུག་ལག་དཔེ་སྟོན་སློབ་གྲྭའི་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་ཡ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་། རྣམ་པ་ལྷན་རྒྱས། དེ་རིང་ང་ཚོ་སླར་ཡང་གསར་འགྱུར་ལས་རིམ་འདི་བརྒྱུད་ནས་ཞལ་མཇལ་བྱུང་བ་ཧ་ཅང་དགའ་པོ་བྱུང་། ང་དེ་རིང་གསར་འགྱུར་གྱི་སྙན་སྒྲོན་ཞུ་མཁན་ཡན་རྒྱལ་སྒྲོལ་མ་ཡིན། གཤམ་ལ་འདི་ལོའི་སྤྱི་ཟླ་3པ་ནས་7པ་བར་གྱི་ཕྱོགས་བསྡུས་བྱས་པའི་ང་ཚོའི་སློབ་གྲྭའི་གནས་ཚུལ་སྙིང་བསྡུས་ཁག་ཅིག་ལ་གསན་གཟིགས་གནང་རོགས། སློབ་དུས་གསར་པ་དངོས་སུ་འགོ་མ་ཚུགས་སྔོན་དཔེ་སྟོན་སློབ་གྲྭའི་དགེ་ལགས་ཤིག་ནས་དཔེ་སྟོན་སྟེང་ཤོད་དགེ་རྒན་རྣམས་ལ་ཤེས་ཡོན་སྲིད་བྱུས་ཟབ་སྦྱོང་གནང་བའི་སྐོར། དཔེ་སྟོན་སློབ་གྲྭའི་ཚོགས་ཁང་དུ་ཚན་རྩིས་དགེ་ལགས་རྣམས་ཀྱི་ལམ་སྟོན་འོག་སློབ་ཕྲུག་ཚོས་ཚན་རྩིས་དང་འབྲེལ་བའི་དཔེ་གཟུགས་རིགས་སྣ་ཚོགས་འགྲེམས་སྟོན་ཞུས་པའི་སྐོར། དཔེ་སྟོན་སློབ་གྲྭ་དང་ཕ་མའི་ཚོགས་ཆུང་མཉམ་འབྲེལ་གྱི་ཐོག་ནས་དཔྱིད་ཀའི་ཁྲོམ་འདུས་རྒྱས་པོ་ཞིག་གཉེར་བའི་སྐོར། དཔེ་སྟོན་སློབ་གྲྭའི་ཚོགས་ཁང་ནང་དགེ་ལས་སློབ་ཕྲུག་ཚོས་རྒྱལ་ཡོངས་བོད་ཀྱི་ཡིག་གཟུགས་ཉིན་མོ་སྲུང་བརྩི་ཞུས་པའི་སྐོར། དགེ་རྒན་ཆེད་ལས་ཡར་རྒྱས་ཟབ་སྦྱོང་ཉིན་མོར་དཔེ་སྟོན་སློབ་གྲྭའི་དགེ་རྒན་རྣམས་ལ་ཡོངས་འབྲེལ་ཤེས་ཡོན་ཟབ་སྦྱོང་གནང་བའི་སྐོར། དཔེ་སྟོན་སློབ་གྲྭ་ནས་རྡ་སའི་ཉེ་འཁྲིས་སློབ་གྲྭ་ཁག་ནང་ཁུལ་རིགས་ལམ་འདུ་འཛོམས་ཤིག་གོ་སྒྲིག་ཞུས་པ་དང་། དབུ་འབྱེད་མཛད་སྒོར་ཀུན་བདེ་གླིང་སྟག་ཚང་རྗེ་དྲུང་རིན་པོ་ཆེ་མཆོག་ཞབས་སོར་འཁོད་དེ་དགེ་ལས་ཡོངས་ལ་བཀའ་སློབ་བཀའ་དྲིན་སྩལ་བའི་སྐོར་བཅས་ཡིན། གཤམ་ལ་རྣམ་པ་ལྷན་རྒྱས་ནས་གནས་ཚུལ་ཞིབ་ཕྲ་ཁག་ཅིག་ལ་གསན་གཟིགས་གནང་རོགས། འདི་ལོའི་ཕྱི་ཟླ་2པའི་ཚེས་28དང་29ཉིན་ཁག་སོ་སོར་སློབ་དུས་གསར་པ་དངོས་སུ་འགོ་མ་ཚུགས་སྔོན་སློབ་གྲྭའི་ཚོགས་ཁང་ནང་སློབ་གྲྭ་འདི་གའི་རྒན་ལགས་ཤིག་དང་ཤེས་རིག་ལས་ཁུངས་གནའ་དེང་ཤེས་ཡོན་འགན་འཛིན་རྒན་བསྟན་འཛིན་རྡོ་རྗེ་མཆོག་ནས་ཤེས་ཡོན་སྲིད་བྱུས་ཀྱི་དགོངས་དོན་དང་འབྲེལ་བའི་ཟབ་སྦྱོང་ཉིན་གཉིས་གནང་ཡོད་པ་རེད། ལྷན་རྒྱས་ཚོས་གཤམ་ལ་སློབ་གྲོགས་བསྟན་འཛིན་ཆོས་སྐྱིད་ལགས་ཀྱིས་ང་ཚོར་བཏང་གནང་བའི་གནས་ཚུལ་ཞིབ་ཕྲ་ཁག་ཅིག་ལ་གསན་གཟིགས་གནང་རོགས། སྐུ་ཁམས་བཟང་། གོང་དུ་ཡང་བསྐྱར་སྒྲོལ་མ་ལགས་ཀྱིས་གསུངས་པ་བཞིན་ཉིན་གཉིས་ཀྱི་ཤེས་ཡོན་སྲིད་བྱུས་ཟབ་སྦྱོང་འདི་སློབ་གྲྭ་འདི་གའི་ནང་ལོ་མང་སློབ་ཁྲིད་ཉམས་མྱོང་ཡོད་པའི་རྒན་ལགས་ཤིག་དང་ཤེས་རིག་ལས་ཁུངས་གནའ་དེང་ཤེས་ཡོན་འགན་འཛིན་རྒན་བསྟན་འཛིན་རྡོ་རྗེ་ལགས་བཅས་ནས་གནང་ཡོད། ཟབ་སྦྱོང་ཉིན་དང་པོའི་དབུ་འབྱེད་མཛད་སྒོར་ཤེས་རིག་ལས་ཁུངས་ཤེས་ཡོན་ཚན་པའི་འགན་འཛིན་རྒན་བསྟན་འཛིན་པད་མ་ལགས་ཕེབས་ཏེ། ཁོང་གིས་བོད་དང་བཙན་བྱོལ་ནང་གི་སློབ་ཕྲུག་ཚོས་སློབ་སྦྱོང་བྱེད་སྟངས་དང་ཤེས་ཡོན་སྲིད་བྱུས་ཀྱི་གོ་རྟོགས་སྤེལ་རྒྱུ་ཙམ་མ་ཡིན་པར་དངོས་སུ་གྲུབ་འབྲས་སྟོན་རྒྱུའི་དུས་ལ་བབ་ཡོད་ཅེས་གསུང་བཤད་གནང་སོང་། ཟབ་སྦྱོང་མཐའ་མའི་མཇུག་བསྡོམས་མཛད་སྒོར་ཤེས་རིག་བཀའ་བློན་ཐར་ལམ་སྒྲོལ་མ་མཆོག་སྐུ་མགྲོན་དུ་ཕེབས་བཅར་གནང་ཡོད་པ་དང་། ཁོང་གིས་སྲིད་བྱུས་དགོངས་དོན་ལ་སློབ་སྦྱོང་བྱེད་རྒྱུ་ཙམ་མ་ཡིན་པར་སློབ་ཁྲིད་བརྒྱུད་རིམ་གྱི་ཁྲོད་དུ་ལག་བསྟར་གནང་རྒྱུ་དེ་གལ་ཆེན་པོ་ཡིན་སྐོར་བཀའ་སློབ་གནང་ཡོད་པ་རེད། འདི་ལོའི་ཕྱི་ཟླ་4པའི་ཚེས་6ཉིན་རེས་གཟའ་སྤེན་པའི་ཉིན་རྒྱབ། དཔེ་སྟོན་སློབ་གྲྭའི་ཚན་རྩིས་དགེ་ལགས་རྣམ་པའི་ལམ་སྟོན་འོག་སློབ་ཕྲུག་ཚོས་བཟོས་གནང་བའི་ཚན་རྩིས་དང་འབྲེལ་ཡོད་ཀྱི་དཔེ་གཟུགས་ཁག་ཅིག་འགྲེམས་སྟོན་གནང་ཡོད་པ་རེད། གཤམ་ལ་ངའི་སློབ་གྲོགས་བསྟན་འཛིན་ཀུན་གྲུབ་ལགས་ཀྱིས་ཉིན་དེའི་བྱེད་སྒོའི་ཁྲོད་ནས་མཁོ་སྤྲོད་གནང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། སྐུ་ཁམས་བཟང་། འདི་ལོའི་སྤྱི་ཟླ་4པའི་ཚེས་6རེས་གཟའ་སྤེན་པའི་ཉིན་རྒྱབ་ལ། དཔེ་སྟོན་སློབ་གྲྭའི་ཚན་རྩིས་དགེ་ལགས་རྣམས་ནས་ཐུགས་འགན་བཞེས་ཏེ། སློབ་ཕྲུག་རྣམས་ལ་ཚན་རྩིས་དང་འབྲེལ་བའི་དཔེ་གཟུགས་ཁག་ཅིག་འགྲེམས་སྟོན་གནང་སོང་། དཔེ་གཟུགས་དེ་དག་ནི། འབྲེལ་ཡོད་དགེ་ལགས་རྣམས་ཀྱི་ལམ་སྟོན་འོག་སློབ་ཕྲུག་ཚོས་སོ་སོའི་རྣམ་དཔྱོད་ལ་བརྟེན་ནས་ཅ་དངོས་རིགས་སྣ་ཚོགས་མཁོ་སྒྲུབ་བྱས་ཏེ་བཟོས་གནང་བ་ཞིག་ཡིན་པ་དང་། དཔེ་གཟུགས་དེ་གཟིགས་བཤེར་གནང་བར་ཕེབས་མཁན་དགེ་སློབ་རྣམས་ལ་ཁོང་རྣམས་ཀྱིས་དབྱིན་བོད་གཉིས་ཀྱི་སྐད་ནང་འགྲེལ་བརྗོད་ཁ་གསལ་གནང་ཡོད་པ་རེད། ཐུགས་རྗེ་གནང་། འདི་ལོའི་ཕྱི་ཟླ་4པའི་ཚེས་13ཉིན་གྱི་ཞོགས་པ། དཔེ་སྟོན་སློབ་གྲྭའི་དགེ་ལས་དང་ཕ་མའི་ཚོགས་ཆུང་མཉམ་འབྲེལ་གྱི་ཐོག་ནས་དཔྱིད་ཀའི་ཁྲོམ་འདུས་འདི་བཞིན། རྡ་ཤོད་དཔེ་སྟོན་སློབ་གྲྭའི་རྩེད་ཐང་དུ་གཉེར་གནང་ཡོད་པ་རེད། གཤམ་ལ་སློབ་གྲོགས་བསྟན་འཛིན་མཆོག་རྩེ་ལགས་ཀྱིས་ང་ཚོར་བཏང་གནང་བའི་གནས་ཚུལ་ཞིབ་ཕྲ་ཁག་ཅིག་ལ་གསན་གཟིགས་གནང་རོགས། སྐུ་ཁམས་བཟང་། འདི་ལོའི་སྤྱི་ཟླ་4པའི་ཚེས་13ཉིན་གྱི་དཔྱིད་ཀའི་ཁྲོམ་འདུས་དེ་བཞིན། རྡ་ཤོད་དཔེ་སྟོན་སློབ་གྲྭའི་རྩེད་ཐང་དུ། ཚང་མས་ཕྱར་གྲུ་འདེགས་ཀྱི་ཐོག་ནས་གཉེར་གནང་སོང་། ཉིན་མོ་དེར་ཁྱིམ་བདག་དང་དགེ་ལས་རྣམས་ཀྱིས། ཚོན་མདངས་རྣམ་པར་བཀྲ་བའི་གུར་ཁང་གི་འོག་ཏུ་ན་ཆུང་སློབ་ཕྲུག་རྣམས་ཀྱི་ཡིད་དབང་འཕྲོག་པའི་རྩེད་རིགས་དང་ཞིམ་ཟས་སྣ་ཚོགས་གོ་སྒྲིག་གནང་ཡོད་འདུག་སློབ་གྲྭ་དཔྱིད་ཀའི་ཁྲོམ་འདུས་སྐབས་སུ་བྱུང་བའི་མ་དངུལ་ཡོང་འབབ་དེ་དག་ནི། སྤྱིར་བཏང་སློབ་གྲྭའི་ཤེས་ཡོན་དང་འབྲེལ་བའི་མཐུན་རྐྱེན་མཁོ་སྒྲུབ་དང་། སློབ་གྲྭའི་ཁོར་ཡུག་གི་ནང་ཉམས་གསོའི་ལས་རིགས་ཙག་ཙིག་མང་པོ་ཞིག་གི་ཆེད་དུ་གཏོང་གནང་གི་ཡོད། བོད་ནང་2017ལོར་མཚོ་སྔོན་མི་རིགས་སློབ་ཆེན་གྱི་གཙོ་སྐྱོང་འོག་ལོ་ལྟར་སྤྱི་ཟླ་4པའི་ཚེས་30ཉིན་རྒྱལ་ཡོངས་བོད་ཀྱི་ཡིག་གཟུགས་ཉིན་མོ་སྲུང་བརྩི་ཞུ་རྒྱུ་གཏན་འཁེལ་གནང་བ་བཞིན། དཔེ་སྟོན་སློབ་གྲྭའི་ནང་ལ་ཡང་བོད་ཡིག་ཚོགས་ཆུང་གི་གོ་སྒྲིག་འོག་ཉིན་མོ་དེ་སྲུང་བརྩི་ཞུ་གི་ཡོད་པ་རེད། གཤམ་ལ་སློབ་གྲོགས་ཨུ་རྒྱན་རྡོ་རྗེ་ལགས་ཀྱིས་ཉིན་མོ་དེའི་གནས་ཚུལ་ཕྱོགས་བསྡུས་གནང་བ་ཞིག་ལ་གསན་གཟིགས་གནང་རོགས་ཞུ། སྐུ་ཁམས་བཟང་། སྤྱི་ཟླ་4པའི་ཚེས་30རེས་གཟའ་མིག་དམར་ཉིན་རྒྱབ་དཔེ་སྟོན་སློབ་གྲྭའི་ཚོགས་ཁང་ནང་རྒྱལ་ཡོངས་བོད་ཀྱི་ཡིག་གཟུགས་ཉིན་མོ་སྲུང་བརྩི་ཞུས་གནང་སོང་། ཉིན་མོ་དེ་ཐོག་མར་འཛིན་རིམ་བརྒྱད་པའི་སློབ་ཕྲུག་རྣམས་གློག་ཀླད་ཀྱི་དུས་རབས་ནང་རྒྱུན་ལྡན་ཡི་གེ་འབྲི་བའི་སྐབས་སུ་ཡི་གེའི་གཟུགས་ལ་དོ་སྣང་གནང་དགོས་པའི་དོན་ཚན་ཁག་ཅིག་གསུངས་པ་དང་། དེ་ནས་སློབ་ཕྲུག་ནང་ཁུལ་བོད་ཀྱི་ཡིག་གཟུགས་གཙིགས་སུ་འཛིན་པའི་ཐོག་འབྲེལ་ཡོད་ཤེས་བྱའི་སྐོར་ལ་དྲི་རྩད་ཅིག་ཀྱང་གོ་སྒྲིག་གནང་སོང་། མཛད་སྒོ་དངོས་སུ་མཇུག་སྒྲིལ་རྗེས་དགེ་ལས་སློབ་ཕྲུག་ཚང་མས་དཀར་གཙང་ཤོག་བུའི་སྟེང་དུ་མཛེས་རྩལ་ཡིག་གཟུགས་བྲིས་ཏེ་འགྲེམས་སྟོན་གནང་ཡོད་པ་རེད། གནམ་འོག་བྱིས་པ་ཐམས་ཅད་འཇོན་ནུས་དང་རིག་སྟོབས། གཟུགས་གཞིའི་གནས་སྟངས་སོགས་གཅིག་མཚུངས་མེད། འོན་ཀྱང་ཤེས་ཡོན་སྤྲད་སའི་ཁོར་ཡུག་གཅིག་གི་ནང་ཚང་མར་དབྱེ་འབྱེད་མེད་པར་སློབ་ཁྲིད་བྱེད་དགོས་ཡོད་དུས། དགེ་རྒན་རྣམ་པ་ཚོས་ཀྱང་སློབ་ཁྲིད་ཐབས་ལམ་མང་པོ་ཞིག་ལ་མྱོང་འདྲིས་གནང་དགོས་ཀྱི་ཡོད། འདི་ལོའི་ཕྱི་ཟླ་5པའི་ཚེས་4དགེ་རྒན་ཆེད་ལས་ཡར་རྒྱས་ཉིན་མོར་ཤེས་རིག་ལས་ཁུངས་བྱིས་པའི་སེམས་ཁམས་རིག་པའི་འགན་འཛིན་རྒན་བསྟན་འཛིན་དཔལ་སྒྲོན་ལགས་ཀྱིས་དཔེ་སྟོན་དགེ་ལགས་རྣམས་ལ་ཡོངས་འབྲེལ་ཤེས་ཡོན་སྤྲོད་སྟངས་ཐོག་ལ་ཟབ་སྦྱོང་ཞིག་གནང་འདུག་གཤམ་ལ་སློབ་གྲོགས་བསྟན་འཛིན་ཞིང་བཟང་ལགས་ཀྱིས་བཏང་གནང་བའི་ཉིན་མོ་དེའི་གནས་ཚུལ་ཁག་ཅིག་ལ་ང་ཚོ་མཉམ་དུ་གསན་གཟིགས་གནང་ཐུབ། སྐུ་ཁམས་བཟང་། ཉིན་མོ་དེ་རེས་གཟའ་སྤེན་པར་ཤེས་རིག་ལས་ཁུངས་བྱིས་པའི་སེམས་ཁམས་རིག་པའི་འགན་འཛིན་རྒན་བསྟན་འཛིན་དཔལ་སྒྲོན་ལགས་ཀྱིས་རྒན་ལགས་རྣམས་ལ་ཡོངས་འབྲེལ་ཤེས་ཡོན་གྱི་ཟབ་སྦྱོང་ཞིག་གནང་འདུག་ཟབ་སྦྱོང་དེའི་དམིགས་ཡུལ་དང་སློབ་ཁྲིད་ཀྱི་ནང་དོན་གཙོ་བོ་ནི། ཤེས་ཡོན་སྤྲད་སའི་ཁོར་ཡུག་ཅིག་གི་ནང་རིག་སྟོབས་དང་འཚར་ལོངས་བྱེད་སའི་སྤྱི་ཚོགས་ཀྱི་རྒྱབ་ལྗོངས། དེ་བཞིན་ཕྱི་ནང་གཉིས་ཀྱི་དམིགས་བསལ་དགོས་མཁོ་ཅན་སློབ་ཕྲུག་རྣམས་ལ་རྒན་ལགས་རྣམས་ནས་དབྱེ་ཞིབ་གནང་སྟེ་སློབ་ཕྲུག་བྱིངས་དང་གཅིག་མཚུངས་ལྟར་མཉམ་སྐྱོད་ཐུབ་པ་བཟོ་རྒྱུའི་ཆེད་སློབ་ཁྲིད་ཇི་ལྟར་གནང་ཚུལ་ཐོག་ལ་སློབ་ཁྲིད་ལམ་སྟོན་གནང་ཡོད་པ་རེད། འདི་ལོའི་ཕྱི་ཟླ་5པའི་ཚེས་27ཉིན་མོར་དཔེ་སྟོན་སློབ་གྲྭ་ནས་ཉེ་འཁྲིས་སློབ་གྲྭ་ཁག་ནང་ཁུལ་རིགས་ལམ་འདུ་འཛོམས་ཤིག་གོ་སྒྲིག་གནང་འདུག་ཉིན་མོ་འདིར་ཉེ་འཁོར་བོད་ཁྱིམ་དང་སམ་བྷོ་ཊ་གཏན་སློབ་བཅས་ སློབ་གྲྭ་ཁག་ལྔ་ནས་ཁྱོན་སློབ་ཕྲུག་40་ཉིན་དེའི་འདུ་འཛོམས་ལ་མཉམ་ཞུགས་གནང་ཡོད་པ་དང་། ཉིན་དེའི་མཛད་སྒོའི་སྐུ་མགྲོན་གཙོ་བོ་སློབ་གྲྭ་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན་ཀུན་བདེ་གླིང་སྟག་ཚང་རྗེ་དྲུང་རིན་པོ་ཆེ་མཆོག་ཞབས་བཅགས་ཏེ་བཀའ་སློབ་གནང་ཡོད་འདུག་གཤམ་ལ་སློབ་གྲོགས་གངས་ཅན་གསེར་བཟང་ལགས་ཀྱིས་ཉིན་དེའི་གནས་ཚུལ་ཞིབ་ཕྲ་ཁག་ཅིག་སྙན་སྒྲོན་ཞུ་གནང་གི་རེད། སྐུ་ཁམས་བཟང་། འདི་ལོ་དཔེ་སྟོན་སློབ་གྲྭ་ནས་གོ་སྒྲིག་ཞུས་པའི་རིགས་ལམ་འདུ་འཛོམས་དེ་ནང་ཉེ་འཁོར་སློབ་གྲྭ་ཁག་ལྔ་ནས་ཁྱོན་སློབ་ཕྲུག་40་མཉམ་ཞུགས་གནང་ཡོད་པ་དང་། ཉིན་མོ་དེར་སློབ་གྲྭ་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན་སྐུ་མགྲོན་གཙོ་བོ་ཀུན་བདེ་གླིང་སྟག་ཚང་རྗེ་དྲུང་རིན་པོ་ཆེ་མཆོག་ཞབས་སོར་འཁོད་ཡོད་པ་རེད། དེ་བཞིན་ཤེས་རིག་ལས་ཁུངས་ཀྱི་དྲུང་ཆེ་རྒན་འཇིགས་མེད་རྣམ་རྒྱལ་ལགས་བཅས་ཕེབས་བཅར་གནང་ཡོད། རིན་པོ་ཆེ་མཆོག་གིས་དགེ་ལས་སློབ་ཕྲུག་རྣམས་ལ་རིགས་ལམ་སྦྱོང་དགོས་པའི་དགོས་པ་དང་། དེང་གི་དུས་སུ་ཕྱི་རྣམ་པའི་སྟོབས་ཤུགས་གཙོ་བོ་མ་ཡིན་པར་གཙོ་བོ་ཤེས་ཡོན་ནི་རྒྱལ་ཁབ་ཀྱི་སྟོབས་ཤུགས་ངོ་མ་དེ་ཡིན་པའི་སྐོར་སོགས་ལ་བཀའ་སློབ་གསལ་ཞིང་ཕྲ་གནང་སོང་། དེ་རིང་འདུ་འཛོམས་འདིའི་ཐོག་ལ་མཉམ་ཞུགས་གནང་མཁན་རེད། དེ་བཞིན་དུ་སློབ་ཕྲུག་རྣམ་པ་ཚོ་རྒྱུན་དུ་ནས་རིགས་ལམ་ལ་ཡང་སློབ་སྦྱོང་གནང་བའི་སྐབས་ལ་ཡང་དངོས་གནས་དྲང་གནས་ཀྱི་སྐུ་མཉེལ་པོ་ཅིག་དང་དཀའ་ལས་ཅིག་ཏན་ཏན་ཡོད་རེད། ང་རང་ཡིན་ནའི་ཆུང་ཆུང་སྐབས་ནས་བྱས་ཨ་ནི་མཚན་ཉིད་སྦྱངས་ནས་མགོ་ན་ནས་བསྡད་ཀྱིན་པ་ཞིག་ཡིན། རེད་བ། དེ་ཡིན་དུས་ཁྱེད་རང་ཚོ་དཀའ་ལས་ཁག་པོ་འདུག་རེད། རེད་བ། ཡ་ཡ། ཏན་ཏན་དཀའ་ལས་ཁག་པོ་ཡོད་རེད། ཡིན་ན་ཡང་ང་ཚོ་སྤྱོད་འཇུག་ཟེར་ཞུ་བ་ཕྱག་དཔེ་རྩ་ཆེན་པོ་ཞིག་དེའི་ནང་ལོགས་ག་རེ་གསུངས་ཡོད་རེད་ཟེར་བྱས་པ་ཡིན་ན། གོམས་ནས་སླ་བར་མ་གྱུར་པའི་དངོས་དེ་གང་ཡང་ཡོད་མ་ཡིན་ཟེར་བྱས་ནས་ང་རང་ཚོས་གོམས་འདྲིས་བསྟེན་ནས་ཕར་འབད་བརྩོན་བྱས་པ་ཡིན་ན་དང་པོ་དཀའ་ལས་ཁག་པོ་ཅིག་རིམ་པས་རིམ་པས་ལས་སླ་པོ་ཆགས་འགྲོ་གི་རེད་ཅེས་གསུངས། སྐུ་མགྲོན་དུ་བཅར་བའི་ཤེས་རིག་དྲུང་ཆེ་མཆོག་གིས་ཀྱང་སློབ་ཕྲུག་རྣམས་ལ་སློབ་སྦྱོང་གནང་མཁན་ན་ཆུང་སློབ་ཕྲུག་ཚོས་སློབ་གྲྭའི་ནང་རིགས་ལམ་རྩོད་པ་ཙམ་མ་ཡིན་པར་སློབ་ཚན་གཞན་ཁག་སྦྱོང་བའི་སྐབས་སུའང་རིག་པས་དཔྱད་པ་གནང་དགོས་པ་དང་། མི་ཚེའི་ནང་རིགས་ལམ་ལ་བརྟེན་ནས་བླང་དོར་གྱི་གནས་ལ་མི་རྨོངས་པ་ཞིག་བྱེད་དགོས་ཞེས་གསུངས་གནང་སོང་། རྟགས་གསལ་བཏང་བའི་སྐབས་ལ་རེད། དམ་བཅའ་བཞག་པའི་སྐབས་ལ་རེད། བློ་འཛིན་ཙམ་མ་ཡིན་པ་བྱས་ནས་ཅིག་ཁྱབ་ཐལ་ཆོས་ཟེར་བ་ཙམ་མ་ཡིན་པའི་གི་ཚད་མ་ཟེར་ན་ག་རེ་ཟེར་གི་རེད། བློ་ཟེར་ན་ག་རེ་ཟེར་གི་རེད། རིགས་པ་ཟེར་ན་ག་རེ་ཟེར་གི་རེད། མ་རིག་པ་དེ་རིགས་པ་རེད་ལ་སོགས་པའི་དེ་ཚོ་རྒྱུ་མཚན་ཤེས་པའི་ཐོག་ནས་གནང་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད། ལྷག་པར་དུ་སློབ་གྲྭ་ཁག་ལ་རིགས་ལམ་སློབ་ཁྲིད་གནང་ཡས་ཀྱི་དམིགས་ཡུལ་གཙོ་བོ་དེ་རིགས་ལམ་སྦྱངས་བྱས་སློབ་ཚན་གཞན་ལ་བཀབ་ནས་རིགས་པའི་འགྲོས་དེ་གཞན་ལ་བཀབ་ནས་སློབ་སྦྱོང་གནང་དགོས་ཡ་དེ་གལ་ཆེན་པོ་རེད། རིགས་ལམ་སྦྱངས་བྱས་ཉིན་རེ་ཉིན་རེ་གི་མི་ཚེ་སྐྱེལ་སྟངས་ནང་ལ་བེད་སྤྱོད་གནང་བྱས་འདི་གི་མི་ཚེ་དོན་དང་ལྡན་པ་ཅིག་དང་མི་ཚེ་གི་བདེ་སྐྱིད་ལྡན་པ་ཅིག་བསྐྲུན་དགོས་པ་དེ་གལ་ཆེན་པོ་རེད། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཉེ་ཆར་ང་ཚོ་དཔེ་སྟོན་སློབ་གྲྭ་ལ་ཡ་ཁེ་ན་ཌ་ནས་བོད་ཕྲུག་ཁག་ཅིག་དབྱར་ཁའི་གུང་སེང་དང་སྟབས་བསྟུན་ནས་བོད་ཡིག་དང་བོད་སྐད་སྦྱང་གར་ཕེབས་ཡོད་རེད། བྱས་ཙང་དེ་རིང་ངས་ཁོང་རྣམས་ལ་ཡ་ས་ཐག་རིང་པོ་ནས་དཔེ་སྟོན་སློབ་གྲྭ་ལ་ཕེབས་དགོས་པའི་རྒྱུ་མཚན་དང་། སློབ་གྲྭ་འདི་ནང་ཕེབས་རྗེས་བདུན་ཕྲག་གཅིག་ཙམ་འགྲུལ་ཡོད་རེད། བྱས་ཙང་དུས་ཚོད་འདིའི་ནང་དམིགས་བསལ་གྱི་མྱོང་ཚོར་གང་བྱུང་ཡོད་མེད་སྐོར་ལ་ཡ་བཀའ་འདྲི་ཞིག་ཞུ་རྒྱུ་ཡིན། ང་ཚོ་མཉམ་དུ་གསན་དང་། ཨ་ནི་ད་ཁྱེད་རང་ཚོ་ད་ས་ཁེ་ན་ཌ་ནས་དེ་ང་རང་ཚོ་དཔེ་སྟོན་སློབ་གྲྭ་ལ་ཡ་ཡི་གེ་སྦྱང་ག་སླེབས་ཡོད་རེད་ར། ད་ནི་ཁྱེད་རང་ཚོས་ད་སློབ་གྲྭ་འདི་ལ་ཡ་སླེབས་དགོས་དམིགས་ཡུལ་གཙོ་བོ་དེ་གང་ཡིན། ང་ལ་དམིགས་ཡུལ་ལ་བོད་སྐད་དང་བོད་ཡིག་སྦྱང་གི་ཡིན། ཨ་ནི་ངའི་གྲོགས་པོ་དང་གྲོགས་མོ་མང་པོ་བཟོ་གི་ཡིན། ང་ད་བོད་ཡིག་ཀློག་ཡ་དང་བྲིས་ཡ་ང་ཕན་གྱི་ཐོགས་སོང་ར། ཨ་ནི་ཞལ་འདོན་ནི་སྐྱོར་ཡ་དེ་ཡ་འདི་མང་ཆེ། ཨ་ནི་ང་ག་ར་གྲོགས་མོ་གྲོགས་པོ་ད་རྡ་རམ་ས་ལ་ལ་མང་པོ་བཟོ་ཡ་ཐོགས། ང་དཔེ་སྟོན་སློབ་གྲྭ་ལ་ག་ཕྱིན་སླེབས་ཡིན་ལབ་ན། ང་བོད་ཡིག་དང་བོད་སྐད་སྦྱང་ཡ་ག་ཕྱིན། ང་ཚོ་བོད་པ་ར། ཨ་ནི་ང་ཚོ་བོད་རང་བཙན་ཐོབ་དགོས་ཡིན་ན་ང་ཚོ་དེ་ཚོ་སྦྱང་དགོས་རེད། ཨ་ནི་ད་ལྟ་དཔེ་ང་ཞལ་འདོན་དང་དེ་གི་ཀློག་ཡ་ཡག་པོ་དཔེ་སྦྱངས་སོང་། ཨ་ནི་དེ་ལ་སྐྱིད་པོ་དཔེ་འདུག་ལགས་སོ། ཐུགས་རྗེ་གནང་། ཨ་ནི་ད་ཁྱོད་རང་ཚོ་ད་དེ་ལ་ཡ་བདུན་ཕྲག་གཅིག་ལྷག་བསྡད་ཚར་རེད་ར། ཨ་ནི་དེ་དུས་སྐབས་སུ་ད་ཁྱོད་རང་ཚོ་མྱོང་ཚོར་ག་འདྲས་འདྲ་བྱུང་། ཧ་ཅང་ཡག་པོ་བྱུང་། ག་རེ་བྱས་ནི་གྲོགས་པོ་ཚང་མ་དང་གྲོགས་མོ་ཧ་ཅང་ཕི་རེན་ལི་འདུག་ཁོང་ཚོ། ཨ་ནི་དགེ་རྒན་དཔེ་ཧེལཔ་ཕུལ་འདུག་དཔེ་རོགས་པ་བྱེད་ཀྱི། དེ་ལ་སླེབས་ནས་ར་ང་ད་དཔེ་སྐྱིད་པོ་ཚོར་གྱི་འདུག་ར། ང་དེ་ཧོས་ཊེལ་ལ་བསྡད་ཡ་དཔེ་སྐྱིད་པོ་འདུག་ར། ཨ་ནི་དེ་སློབ་གྲྭ་དེ་མི་རིང་དཔེ་སྐྱིད་པོ་འདུག་དངོས་གནས་ལ་ཡོད་ར། ད་ལ་གྲོགས་པོ་ཤི་མ་ཤི་ཙམ་ཡིན་པ། ཁོང་ཚོ་ད་དཔེ་ཕི་རེན་ལི། ཁོང་ཚོ་ད་ཝེལ་ཀམ་ཡིན། ཁོང་ཚོ་ད་ང་ལ་རོགས་པ་དཔེ་བྱེད་ཀྱི་འདུག་དེ་ལ་ནས་ག་རེ་སྐྱིད་པོ་དཔེ་བྱུང་སོང་། ཕྲུ་གུ་དེ་ཚོ་ཚང་མ་ཝེལ་ཀམ་ཡིན་དང་ཕི་རེན་ལི་འདུག་ཨ་ནི་གྲོགས་པོ་མང་པོ་བཟོས་སོང་། ཨ་ནི་རྒན་ལགས་དེ་ཚོ་དཔེ་རྒན་ལགས་ཚང་མ་དེ་ཚོ་ཡི་གེ་ཡག་པོ་ལབ་ཀྱི་འདུག་ཡ་ཡ་ལགས་སོ། ཚང་མ་ལོ་ལ་ཡ་ཐུགས་རྗེ་གནང་། ཨ་ནི་དེ་རིང་ཁྱེད་རང་ཚོས་ང་རང་ཚོ་བཅར་འདྲི་དང་ལེན་གནང་བ་དེ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་གནང་ཟེར་ལབ་ཡིན། འདིའི་ང་ཚོའི་གསར་འགྱུར་ལེ་ཚན་ཚང་མ་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ལྷན་རྒྱས་ནས་ཐུགས་སྣང་ཆེན་པོས་གསན་གཟིགས་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་དང་། སླད་མ་མཇལ་ལྷན་རྒྱས་སྐུ་གཟུགས་གསལ་ཐང་དང་བྱ་བ་ལམ་འགྲོ་ཡོང་བའི་སྨོན་འདུན་ཞུ། ང་ཚོ་རྗེས་མའི་ལེ་ཚན་ནང་མཇལ་ཡོང་།